ན་འགྲིག་གོ་རེད། ནང་ན་བཟོས་ན་འགྲིག་གོ་རེད། ཤེབ་འདྲ་མ་འདྲ་བཟོས་ཡོད་རེད། ད་རྡོ་དེ་चलो भाई, देखो भाई, इधर देखो, ले भाई, देखो भाई। अरे यार, ད་ཤོད་ད་ད་སྨྱོན་པ་རེད་དེ། अभी देखो भाई, इसको कैसे करना है, देखो, इसको हिलाना पड़ता है भाई। जब हिलाएगा ना, तब गोल होता है। འོ་ལགས་སོ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡིན། ད་ད་རིང་གི་བརྙན་ཐུང་འདི་ཟན་གོང་བཟོས་ཡིན་རོ། ཟན་གོང་བཟོ་དུས་ག་ནས་ནི་ད་ཅ་ལག་དམིགས་བསལ་གྱི་ག་རེ་ག་རེ་དགོས་རེད་ལབ་པ་རེད་ཟེར་ན། ད་ང་འདྲ་བོ་བྱས་ན་ང་ཚོ་མི་ལྔ་ཡོད་རོ། ཁོ་གསུམ་ད་མང་པོ་ཟ་གི་མ་རེད་ན་ཟན་གོང་དཔེ་ཡག་པོ་ཟ་གི་རེད་གསུམ་ཀ། ཨ་ནི་བཙོང་མི་མང་པོ་ཡོད་ན་རོ་བཙོང་གཉིས་ཆེན་པོ་གཉིས་བླུགས་རོ། མི་ཉུང་ཉུང་ཡིན་ན་ཡང་བཙོང་ཉུང་བ་བླུགས་རོ། ཨ་ནི་འདི་ལ་དེ་གར་ལིག་པེ་སི་ཏོ། སྒོག་པ། སྒོག་པ་བྱེད་རོ། སྒོག་པ་འདི་གང་ཚ་བླུགས་ཡ་མ་རེད། ད་ཡང་རྐང་ལྔ་དྲུག་བླུགས་ན་འགྲིག་གོ། པགས་པ་བཤུས་བྱེད་རོ། ཨ་ནི་ཁྱེད་རང་ཚོ་བླུགས་སྙིང་བྲོ་ན་དྷ་ནི་ཡ། དྷ་ནི་ཡ་བླུགས་ན་འགྲིག་གོ་རེད། ལགས་སོ། དྷ་ནི་ཡ་ཞིབ་ཞིབ་བཟོས་རོ། ཞིབ་ཞིབ་བཟོས་བླུགས། ཨ་ནི་ཊ་མ་ཊར། ཊ་མ་ཊར་དེ་ཨ་ནི་ཁྱེད་རང་ཚོ་ད་ལྟ་ཊ་མ་ཊར་རྡོག་རྡོག་ང་རང་ཚོ་གཅིག་སླེབས་ཀྱི་འདུག་འོ་ནི་མེན་པ་བྱས་ཊ་མ་ཊར་ཆུ་ཡོད་རྒྱུ་ཞིག་འདུག་ར་ཟེར་རྒྱུ་དེ། འོ་དེ་ཡོད་ན་ཨ་ནི་དཔེ་མི་སྲིད་ཡག་པོ་ཡོད་རེད་ལབ་ནས་ཞུ་ཡིན་རོ། སབ་ཇི་སྣ་ཁ་འདྲ་མ་འདྲ་བཟོས་ཡོད་རོ། སབ་ཇི་སྣ་ཁ་འདྲ་མ་འདྲ་ད་ང་ཚོ་ད་ད་ལྟ་སྣ་ཁ་འདི་ད་ལྟ་ངས་ལབ་རྒྱུ་ཞིག་འདུག་འདི་ཨ་ནི་སབ་ཇི་དཔེ་མི་སྲིད་ཞིམ་པོ་ཡོད་རེད། ཨ་ནི་འདི་བྱས་ལ་ཨ་ནི་ད་ད་ལྟ་སེ་བན་འདི་ད་མེན་ཆགས་འདུག་རོ། ཨ་ནི་འདི་ཀ་ཤི་མིར་མིརޗ། ཀ་ཤི་མིར་མིརޗ་ར་འདི་བེད་སྤྱོད་འགྲོ་གི་རེད། མང་པོ་བླུག་དགོས་ཡ་མ་རེད། ཏིས་ཤིག་བླུག་ན་འགྲིག་གོ་རེད། ཏིས་ཤིག་ཨ་ནི་འདི་ཅི་ཀིན་མ་ས་ལ་ར། ཅི་ཀིན་མ་ས་ལ་བེད་སྤྱོད་བྱས་ན་འགྲིག་གོ་རེད། འདི་ཆ་ལ་ཡང་མིཊ་མ་ས་ལ་བེད་སྤྱོད་བྱས་ན་འགྲིག་གོ་རེད་ར། ཨ་ནི་ག་རམ་མ་ས་ལ་བེད་སྤྱོད་བྱས་ན་འགྲིག་གོ་རེད། མང་པོ་བླུག་ཡ་མ་རེད། ཏིས་ཏིས་བླུག་ཡ་ར། ཨ་ནི་ག་སེ་སོ་སོ་ཏིས་ཤིག་བླུག་ན་འགྲིག་གོ་རེད། ག་ཅི་ན་ཏིས་སེར་པོ་བཟོས་ཡོད་ན་ར། ག་སེ་ཏིས་བླུག་ན་འགྲིག་གོ་རེད། ཨ་ནི་འདི་ཨ་ཇི་ན་མོ་ཊོ། ཁ་ཤས་བླུག་མཁན་ཡོད་རེད། ཁ་ཤས་མ་བླུག་མཁན་ཡོད་རེད་ར། དེ་ཏིས་བྲོ་བ་སྟོན་གྱི་རེད་ར། བྲོ་བ་སྟོན་གྱི་རེད། མང་པོ་བླུག་ཡ་ཡོད་མ་རེད། ཏིས་ཤིག་བླུག་ན་འགྲིག་གོ་རེད། ཨ་ནི་ད་དེ་མེན་དེ་ཚྭ་དེ་ཆགས་བསྡད་ཡོད་རེད། ཚྭ་དེ་མེན་ཆགས་བསྡད་ཡོད་ར། ཚྭ་དེ་བླུག་ར། ཚྭ་དེ་སོ་སོ་བླུག་བྱས་ཨ་ནི་བྲོ་བ་ལྟ་གི་ལྟ་གི་བྱས་ཡོད་ར། ཨ་ནི་དེ་ར་གི་ཕོ། ར་གི་རྩམ་པ། ར་གི་རྩམ་པ་ར། ད་ང་མི་ལྔ་གི་ཁ་ལག་བཟོ་གོ་ར། ང་ཚོ་མི་ཕྱེད་གཉིས་བྱས་སྤུ་གུ་གསུམ་ག་ཅིག་འདི་གཅིག་གང་ཚ་འགྲོ་གི་མ་རེད། ཀི་ལོ་ཕྱེད་ཀ་ཀི་ལོ་ཕྱེད་ཀ་ཏིས་ཤིག་མང་ང་འདུག་ར། ད་ཨིན་ཊ་རེ་སི་ཊིང་འགྲོ་ཨིན་ཊ་རེད་ད། ད་སོ་སོ་ར་མི་མང་ཉུང་ལྟ་ནས་ར། ཨ་ནི་འདི་སྒོག་པ་དང་ཊ་མ་ཊོ་དང་བཙོང་དེ་ཚོ་ར། ཨ་ནི་སོ་སོ་འདུག་བེད་སྤྱོད་བྱེད་ར། ཨ་ནི་འདི་མེན་འདི་འདི་ཆགས་འདུག་ཀ་བ། ཀ་བ་འདི་ཀྲབ་ཀྲབ་འདི་འདྲ་ཡོང་མ་རེད། ཀ་བ་མཐུག་པོ་གོ། ད་འདི་ཚོ་ཨེན་ཊིག་རེད་ར། འོ་ནི་ཡ་ཡུ་ཨེན་ཊིག་རེད། འདི་ཀ་བ་བྱས་འདི་སྟབས་རྒྱ་ལ་འདི་ལ་ར། ད་འདི་ཕལ་ཆེར་ལོ་90་སྒང་ལ་འགྲོ་ཚར། ངའི་ཨ་མ་དང་པཱ་ལགས་ཡོད་དུས་ཁོ་རང་ནི་བེད་སྤྱོད་བྱེད་དེ་ཡོད་ར། ད་ལྟའི་ངས་འདུག་ཉར་བསྡད་འདུག་བེད་སྤྱོད་བྱེད་དེ་ཡོད་ར། དེ་ནང་ལོགས་ཁོ་རང་དེ་ཀ་ལར་ཁོ་རང་ཨིན་ཊ་ཆགས་བསྡད་ཡོད་ར། ཨིན་ཊ་རེད། ཡང་དེ་འདི་ནས་མར་ད་འདི་ནང་ལ་བཟོས་པ་འདྲ་བྱས་ན། གལ་སྲིད་ཁྱེད་རང་ཟན་གོང་བཟོས་པ་འདྲ་བྱས་ན། སྟབས་རྒྱ་ཡིན་ན་རེད། ཧན་ཡིན་ན་རེད། མཐུག་པོ་འདི་འདྲ་ནང་བཟོས་ཡོད་མ་རེད། གཞུག་ལ་ཟན་གོང་བརྔོས་ཚར་ནས་ར། གཞུག་ལ་འདི་གི་པགས་པ་ཞིག་ཡོད་ར། འདི་གོན་ཡ་ལ་དཀའ་ལས་ཁག་པོ་དཔེ། ཟན་གོང་ཏིས་ཧན་ཏིས་ཀྲབ་འདྲ་བོ་འདུག་རྒྱ་གར་འདྲ་བོ་ན་ཧན་སྦུག་སྦུག་འདྲ་བོ་ནང་བཟོ་གི་ར། འོ་འདི་ཧན་ཏིས་ཀྲབ་ཀྲབ་ནང་བཟོ་གི་རེད། ངས་ཀྱི་འདུག་སྟོན་གི་སྟོན་གི་བྱེད་དགོས་ར། རྣམ་པ་ལྷན་རྒྱས་ཚོར་བཟོ་སྟངས་ངས་སྟོན་གི་སྟོན་གི་བྱེད་དགོས་ལབ་ཞུ་ཡིན། ལགས་སོ། འོ་ལགས་སོ། ཨ་ནི་ད་ད་ལྟ་དེ་ངེད་ཀྱི་ཆུ་ཕྱེད་ཀ་བླུགས་བཞག་ཡོད་རེད། སྟབས་རྒྱ་ཕྱེད་ཀ་ཞིག་སོ་སོ་ཟན་གོང་ག་གམ་མང་བོ་བཟོས་ཡིན་ར། དེ་གམ་གྱི་ཆུ་ཕྱེད་ཀ་ཞིག་ངས་མི་ལྔ་གི་ཆ་ཚད་འདྲ་བོ་དེ་ཕྱེད་ཀ་མ་ཤི་བླུགས་ཡོད་མ་རེད། དེ་ཕལ་ཆེར་ལི་ཊར་5་གི་ཚད་འདྲ་བོ་ཅིག་ཡིན་ར། སྟབས་རྒྱ་དེ་ཆུ་ཕྱེད་ཀ་མ་ཤི་བླུགས་ཡོད་མ་རེད། ད་སབ་ཇི་མ་བཏུབ་ཉལ་དང་པོ་ཉལ་ངས་ཆུ་དེ་འདུག་བླུགས་བྱས་བསྐོལ་བཞག་ར། ཆུ་དེ་འདུག་བསྐོལ། ར། ཆུ་དེ་བསྐོལ་བསྐོལ་བསྐོལ་ཨ་ནི་ངེད་ཀྱི་སབ་ཇི་བཏུབ། ཨ་ནི་འདི་ཆུ་ནང་ལ་ཡིན་གཅིག་མིན་གཅིག་ཚྭ་ཏིས་ཡིན་གཅིག་མིན་གཅིག་བླུགས་དགོས་རེད། ཚྭ་མང་པོ་དེ་རེ་བླུགས་ཡ་ཡོད་མ་རེད། ཚྭ་ཏིས་ཡིན་གཅིག་མིན་གཅིག་བླུགས། ག་ཅི་ལབ་ན། ཟན་གོང་གི་ཡང་ཊེ་སི་ཡོད་ར། བྲོ་བ་དེ་འོ་དེ་ཏིས་ཁ་ཁ་ཐོན་གྱི་རེད། ཕོ་མདོག་ཆགས་མ་རེད། ཕོ་མདོག་ད་ག་ཡོད་མ་རེད། ད་ད་ལྟ་རྩམ་པ་བླུགས་ར། འོ་དེ་དེ་ཏིས་ཞིག་བླུགས་ཉན། ཚྭ་ཏིས་དེ་བླུགས་ཡ་དེ་ག་རེ་ལབ་པ་འདྲ་ཡིན་ན། ཟན་གོང་གི་ཏིས་ཊེ་སི་ཡོད་ར། དེ་ཁ་ཁ་འགྲོ་གི་ལེ། ཏིས་ཞིམ་པ་འགྲོ་གི་འདུག་ད། འོ་འདི་རེད། ད་དེ་རྩམ་པ་ད་ལྟ་ངས་ཞུ་བླུགས་ར། ད་ང་འདི་བྱས། ད་བཙོང་ཊ་མ་ཊོ་དེ་བཏུབ་པ་ཡིན། ཡ་ད་ད་ལྟ་བཙོང་བཏུབ་དེ་ར། བཙོང་བཏུབ། ཉོ་ད་དེ་ཊོ་མ་ཊོ་གཏུབ་དེ་ཤི། དང་པོ་འདི་གཏུབ། འདི་ཤོ་ཞིབ་ཞིབ་བཏང་རོགས། དང་པོ་ཉིད་ལ་རོ་ཊོ་མ་ཊོ་ནམ་རྒྱུན་ང་རང་ཚོ་སབ་ཇི་བཟོས་ཡོད་འོ་དེ་རོ་ནོར་མལ་རོ་གཏུབ་གཏོང་རོ་ཊོ་མ་ཊོ། ཨ་ནི་གཞུག་ལ་ནི་ཞིབ་ཞིབ་བཟོས་ཤག་འདི་བོ། ཞིབ་ཞིབ་བཟོས། ཞིབ་ཞིབ་བཟོས་ཤག་འདི་བོ། ད་འདི་དྷ་ནི་ཡ་འདི་ཞིབ་ཞིབ་བཟོས་རོ། དྷ་ནི་ཡ་བླུག་མཁན་ཡོད་རེད། མ་བླུག་མཁན་ཡོད་རེད། འདྲ་མ་འདྲ་ཡོད་རེད་རོ། ཡང་ཁ་ཤས་སྒོག་པ་མང་པོ་ཟ་མཁན་ཡོད་རེད། སྒོག་པ་ཉུང་ཉུང་ཟ་མཁན་ཡོད་རེད་རོ། སྒོག་པ་འདི་བས་ཡང་འདི་སབ་ཇི་ནང་ལ་མེན་འགྲོ་ཆ་འདི་གོ། ཟན་གོང་ལ་ཟན་གོང་ལ་ནི་སབ་ཇི་མང་པོ་ཡོད། ཁ་ཤས་སབ་ཇི་ཆུ་རུལ་གྱི་བཟོས་རེད། ཁ་ཤས་ཊོ་མ་ཊོ་དང་བཙོང་ང་རང་ཚོ་བཟོས་ར། ཁ་ཤས་ཅི་ཀེན་གྱི་བཟོས་རེད། འདྲ་མ་འདྲ་བཟོས་རེད། ཟན་གོང་ལ་གཏོང་ཕྱིན་ན་སོ་རྒྱག་ཡོད་མ་ར། ཅི་ཀེན་གྱི་རེད། ཅི་ཀེན་གྱི་ད་འདི་འདྲ་བཟོས་གོ་ར། ད་ཅི་ཀེན་གྱི་རོ་རྒྱ་གར་ཟ་ཁང་ནང་འགྲོ་ན་འདི་འདྲ་སྤྲད་ཀྱི་འདུག་ཤེས་འོ་ནི་ཕྱིན་ན་ར་ཨ་ནི་འདི་འདྲ་ཡོད་མ་རེད། ཁ་ཤས་ཟབ་ཏོ་གི་བཟོས་རེད། ཁ་ཤས་ཆུ་རུལ་གི་བཟོས་རེད། ཁ་ཤས་ཞོ་གི་བཟོས་རེད། སབ་ཇི། ཆུ་རུལ་ཡོད་ད། ཆུ་རུལ་ཡོད་ད་ང་ཚོ། ཆུ་རུལ་དེ་ཡོད། ཆུ་རུལ་ཡོད་ན་སྤུ་གུ་ཟ་གི་མ། སྤུ་གུ་ཡང་འདི་ཆུ་རུལ་ཁོང་ཚོ་འདི་ཆུ་རུལ་ལ་ཏིས་དྲི་མ་ཡོད་རོ། འོ་འདི་གི་སྤུ་གུ་ཟ་གི་མ། ཁ་ཤས་སྒོག་པ་རེད་བ་རྡོག་རྡོག་ག་ར་བླུགས་བཞག་ན་ཡོད་རེད། ཁ་ཤས་རེད་བ་འདི་སྒོག་པ་གི་རས་དེ་བཏོན་གི་རེད། སྒོག་པ་ཡིན་ན་རས་བཏོན་གི་རེད། ཁ་ཤས་རས་བཏོན་གི་རེད། དེ་ཆགས་སོང་། དེ་བྱས། ཡང་ཁ་ཤས་དྷ་ནི་ཡ་ཟ་མཁན་ཡོད་རེད། མ་ཟ་མཁན་ཡོད་རེད། ད་འདྲ་མ་འདྲ་ཡོད་རེད། དྷ་ནི་ཡ་དེ་བསྡད་ཤག་ཤོག་དང་པོ་ང་དེ་བཙོང་དང་ཊོ་མ་ཊོ་དེ་ཞིབ་ཞིབ་བཟོ་གི། ལགས་སོ། ཨོ་ཡ། ཨ་ནི་ད་ད་ལྟ་དེ་ངས་བཙོང་དང་ཊོ་མ་ཊོ་ངས་ཀྱི་འདུག་ཞིབ་ཞིབ་བཟོས་ཚར་ཡིན་པ། ཞིབ་ཞིབ་ག་ཚོད་བཟོས་ན་དཔེ་ཡག་ག་ག་ཅི་ལབ་ན་ཊོ་མ་ཊོ་དང་བཙོང་དེ་མིག་སི་ཆགས་འགྲོ་ར། མིག་སི་ཆགས་བྱུང་དུས་བཙོང་གི་རས་བྱས་ཊོ་མ་ཊོ་རས་དེ་གཉིས་ཀ་ཆ་ལ་ཨ་ནི་འདུག་མིག་སི་ཆགས་འགྲོ་རེད། འདི་ཆར་དེ་ད་སྒོག་པ་བླུགས། སྒོག་པ་བླུགས་རོ། ཡང་བསྐྱར་དཔེ་ཡང་ཙབ་ཙབ་ཅིག་བཏང་བ་རེད། སྒོག་པ་བླུགས་རོ། ཙབ་ཙབ་ཅིག་བཏང་། ད་དྷ་ནི་ཡ་རོ་མང་པོ་བླུགས་མང་པོ་མང་པོ་བླུགས་དགོས་ཡོད་མ། དྷ་ནི་ཡ་ཏོག་ཙམ་བླུགས་ན་འགྲིག་གོ། ཁ་ཤས་ཀྱིས་ཡང་ག་ཅིག་རེད། སབ་ཇི་བཟོས་ཚར་བའི་རྗེས་ལ་དྷ་ནི་ཡ་བླུགས་རེད། སབ་ཇི་སྒང་ལ། ངས་ད་ལྟ་ག་ཅིག་བོར་ལབ་ན་འདི་རས་དང་ད་དྷ་ནི་ཡ་གི་ཅིག་ཡོད་རོ། བྲོ་བ་ཅིག་ཡོད་རོ། འདི་དོན་འོང་ཆེད་དུ་ངེད་ཀྱི་རོ་འདི་ཚར། འདི་ཁོ་རང་ཊོ་མ་ཊོ་བྱས་བཙོང་བྱས་སྒོག་པ་ཆར་འདུག་སེ་ང་ཙབ་ཙབ་བྱས་བཞག་ཡིན། འདི་བྲོ་བ་འདི་ཡག་ག་ཐོན་གི་རེད་དྲན་གི་སོང་ར། བྲོ་བ་ཡག་ག་ཐོན་གི་རེད། ཁ་ཤས་ཡང་སབ་ཇི་ཁ་ཤས་ཡང་སབ་ཇི་བཟོས་ཚར་བའི་རྗེས་ལ་ཡང་དེ་འདྲ་བླུག་གི་འདུག་འོ་དེ། ད་ང་འདི་ཚོ་ད་བཟོས་དེ་ངས་ག་ནས་སྦྱངས་རེད་ལབ་ན་ངའི་ཨ་མ་རྩ་ནས་སྦྱངས་རེད། ངའི་ཨ་མ་ཡོད་མ་རེད། ཨ་མ་གྲོངས་ཚར་རེད། པཱ་ལགས་གྲོངས་ཚར་རེད་ར། གཉིས་ཀ་གྲོངས་ཚར་རེད། པཱ་ལགས་འདི་རེད། རྫོང་དགའ་བྲག་ནག་ནས་རེད་ར། ཨ་མ་དིང་རི་ལམ་སྐོར་ནས་རེད་ལབ་ཞུ་ཡ་ཡིན། ད་ང་འདི་ཁ་ལག་བཟོས་ན་ད་ང་ཏིས་ཤེས་འདི་ཆ་ཚང་ཅིག་ངའི་ཨ་མ་རྩ་ནས་འདུག་སྦྱངས་འཇོག་རེད། ད་འདི་ཆ་ལ་འདུག་མིག་སི་བྱས། བྲོ་བ་དཔེ་ཡག་པོ་ཆགས་རེད། དེ་ནས་བཟོས་ན་ཨེ་སབ་ཇི་བཟོས་དུས་ཁྱེད་རང་ཚོ་ནས་ང་ཏིང་ངེ་ཏིང་ངེ་བཟོས་རོགས། སབ་ཇི་བཟོས་པའི་འདྲ་མ་རེད་ད། དམིགས་བསལ་གྱི་ཊོ་མ་ཊོ་དང་བཙོང་དང་དེ་ཚོ་ཡོད་རོགས། རྡོག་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 བཞག་ཡ་ཡོད་མ་རེད། ག་ཅི་ལབ་ན་ཟན་གོང་ལ་དེ་སོ་རྒྱག་ཡ་ཡོད་མ་རེད། མིད་པ་ནང་ཌའི་རེག་བཏང་ཡ་རེད་བ། འདི་བྱས་ནས་ཊོ་མ་ཊོ་བཙོང་དང་ཏིས་ཞིབ་ཞིབ་ཡག་པོ་གཏུབ་ཐུབ་ན་ཨ་ནི་དཔེ་མི་སྲིད་ཡག་པོ་ཆགས་རེད། འདི་ང་ལ་མེན་གཅིག་ག་རེ་འདི་ལ་ག་རེ་དགོས་ལབ་ན་སི་པན། སི་པན་དང་པོ་དེ་ང་རང་ཚོ་བླུགས་བཞག་ན་འགྲིག་གི་རེད། ཡང་ང་རང་ཚོ་མི་ཁ་ཤས་ཡང་ནང་མི་ཁ་ཤས་ཡང་སི་པན་ཉུང་བ་ཟ་མཁན་དེ་འདྲ་ཡོད་རོ། དེ་བྱས་ནས་གཞུག་ལ་བླུགས་ན་དཔེ་འགྲིག་གོ། སི་པན་དེ་སི་པན་དེ་གཅིག་མེན་ཆགས་འགྲོ་གི་རེད། དེ་ཡང་देखो भाई, रागी मुद्दा कैसे बना रहे हैं हम, है ना? ठीक है ना? चलो भाई, बहुत बढ़िया मिक्स हो गया। देखो भाई, इतना अच्छा मिक्स हो गया ना। अच्छा जी, चलो अभी हम क्या करते हैं, इसके बाद हम क्या बनाएंगे? इसके बाद हम, चलो, ये कैंची कहाँ है? कैंची लिया। चलो भाई, अभी रागी को खोल देते हैं। हाँ? चलो, རྩམ་པ་ཏོག་ཙམ་བླུགས་དགོས། ར་གི་ནང་ལ། ར་གི་ནང་ལ་བླུགས་དགོས་རྒྱུ་མཚན་ག་རེ་ལབ་པ་རེད་ཟེར་ན་ར། མང་པོ་བླུགས་ཡ་མེད་ད། ཏོག་ཙམ་བླུགས་ཤོག་ད་ལྟ་ཆུ་ཁོལ་ད་ཁོལ་ཚར་སོང་ར། ར་གི་ཏོག་ཙམ་རྩམ་པ་ནང་འདི་ནང་བླུགས་ཡ་དེ་རྒྱུ་མཚན་འདྲ་བོ་དེ་ག་རེ་ལབ་པ་རེད་ཟེར་ན་འདིར་ད། ང་ཚོ་འདི་ད་གཡོ་དུས་ག་ནས་ར་གི་འདི་རྩམ་པ་འདུག་གཡོ་དུས་ག་ནས་ར་ཨ་ནི་བོང་མདོག་མ་ཆགས་ཡ་ཆེད་དུ་ར། འདི་ད་གནད་འགག་འདྲ་བོ་ཞིག་ནི་འདི་འདྲ་བོ་ཞིག་ད་ཆགས་བསྡད་ཡོད་རེད་ལབ་ཤེས། འདི་འདྲ་བོ་ཆགས་བསྡད་ཡོད་ར། ཡ་ཡ། ད་ད་ལྟ་དེ་ཆུ་དེ་ཁོལ་གི་རེད། ངས་ར་གི་བླུགས་བྱས་ངས་གཡོ་སྟངས་ངས་དུ་སྟོན་གོ། चलो भाई, अभी रेडी हो गया। अभी बस पानी गर्म हो गया। अभी आग छोटा कर दिया। अब दोबारा हम देखो, इसमें अभी थोड़ा बॉईल करेगा पानी को। पानी बॉईल करने के बाद हम रागी डाल के बस स्टार्ट हो जाएगा। སྟབས་རྒྱག་འདི་ཨེན་ཊིག་རེད། ཨེན་ཊིག་ངའི་ཕ་མ་སྐབས་ལ་ཡོད་རེད། ད་ཕལ་ཆེར་ལོ་90་སྒང་ལ་འགྲོ་ཡོད་ཀྱི་རེད། དེ་སྟབས་རྒྱག་འདི་ད་ལྟ་ཉར་བསྡད་ཡོད་རེད། ད་མ་འོངས་པ་ང་ཚོ་ད་ལོ་རྒས་གྲོངས་འགྲོ་བ་བྱེད་པ་དེ་ཚོ་ངའི་སྤུ་གུ་དེ་ཚོ་བེད་སྤྱོད་བྱེད་ཀྱི་རེད། ངའི་སྤུ་གུ་ལ་འདུག་ཟིན་ངེད་ཀྱི་བསླབ་བྱ་རྒྱག་བཞག་གི་རོ། ཡ་ཡ་ཡ། སྟབས་རྒྱག་འདི་དཔེ་མི་སྲིད། ད་འདི་ནང་བཟོས་ན་དཔེ་མི་སྲིད་བྲོ་བ་ཆེན་པོ་ཡོད་རེད་ལབ་ཞུ་ཡ་ཡིན། चलो, अभी बॉयल हो गया। थोड़ा आग छोटा कर देते हैं, गैस थोड़ा कम कर देते हैं, ठीक है ना? चलो, गैस थोड़ा कम कर दिया। लो भाई। अच्छा भाई, गैस थोड़ा कम कर दिया। ཆུ་དེ་ཡིན་གཅིག་མིན་གཅིག་ཁོལ་དགོས་རེད་ད། वो बहुत ज़रूरी है। क्या हुआ दे दो। अभी क्या करते हैं, रागी थोड़ा थोड़ा डाल के हिलते रहना है अभी, ऐसे करके। འདུག་ཟིན་འོ་དེ་འདྲ་ཟིན་བླུགས་བསྡད་པ་འདྲ་བྱས་ན་རོ་ཨ་ནི་རྡོག་རྡོག་ཆགས་ཀྱི་མ་རེད། སྡེབ་གཅིག་ལ་བླུགས་པ་འདྲ་བྱས་ན་རྡོག་རྡོག་ཆགས་རེད། ཁ་ཤས་ཀྱིས་རོ་ཡང་འདི་ལ་ཨ་ཊ་དཀྲིག་རེད། ད་རིང་ང་ཚོ་ཨ་ཊ་དཀྲིས་མེད་རོ། ར་གི་ཁོ་རང་འདི་དཀར་པོ་འདྲ་བོ་འདུག་དེ་རོ། འོ་དེ་བཞིན་ད་འདི་ཁོ་རང་གི་འདུག་བཟོས་བཞག་ཡིན། དཀྲུག་དཀྲུག་བཏང་གི་བཏང་གི་བྱས་རོ། དཀྲུག་དཀྲུག་བཏང་གི་བཏང་གི་བྱས་པ་འདྲ་བྱས་ན་ཨ་ནི་འདི་ཆགས་ཀྱི་མ་རེད། རྡོག་རྡོག་ཆགས་ཀྱི་མ་རེད། འོ་དེ་གི་ལྟ་ཚུལ་གཅིག་འོ་དེ་གི་རེད། वाह, थोड़ा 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 डालते जाओ ऐसे करके, है ना? ठीक है ना भाई? མེ་བཏང་། མེ་ཆེ་བ་བཏང་མ་རེད། हाँ। མེ། चलो भाई, थोड़ा आग छोटा हो गया। चलो, आग थोड़ा बढ़ा देते हैं, ठीक है ना? अभी रागी डालते हैं, ठीक है ना? घूमते रहो, घूमते रहो भाई, ऐसे करके। ད་ལྟའི་རོ་འདི་ལ་མེ་གཅིག་བླུགས་མཁན་ཡིན་ན་རོ་ད་ལྟའི་བའི་དཀྲུག་དཀྲུག་ཡག་ཐིག་चलो भाई। ད་དེ་ཀ་བ་ཡག་པོ་དགོས་རེད། ཀ་བ་འོ་ནས་འདི་ཚོ་ང་ཚོ་ཕ་མ་སྐབས་ལ་བཟོས་ནས་བཞག་རྒྱུ་རེད། འདི་ཚོ་ཨ་ནི་འདི་ཚོ་ལ་བྱིན་ལྡན་ཡོད་རེད། ད་འདི་ཚོ་ཞག་ལ་འདི་ཚོ་ལ་འོ་ན་ཁོ་ར། དེང་སང་ཀ་བ་པུ་ར་ཆག་ཤོར་གི། དེང་སང་ཀ་བ་པུ་ར་ཏིས་དཀྲུག་དཀྲུག་བཏང་བ་དང་ལམ་སང་ཆག་འགྲོ་དོ། སྔོན་མ་ཀ་བ་འདི་ཚོ་ལ་འབག་དེ་ཡོད་རེད་ད། རོ། སྔོན་མ་ཀ་བ་དེ་ཚོ་དཔེ་ཡག་པོ་ཡོད་རེད། དེང་སང་ཀ་བ་དེ་ཚོ་ཏིས་ཤིག་སྐོར་ར་རྒྱག་ན་ཆག་འདུག་དོ། ཨོ་ད་ག་ལེ་ཕལ་ཆེར་འགྲིག་ས་རེད། ག་ཅིག་ལབ་ན་ད་ལྟ་གཡོ་གི་རོ། གཡོ་སྡོད་དུས་ག་ནི་ག་ཅིག་རེད། ཁོ་འདི་ཆག་འགྲོ་རེད། གར་འདུག་གར་འདུག་གར་འདུག་འགྲོ་འདི། དེ། इसको अच्छा से मालिश करना भाई। मालिश करना पड़ता है। मालिश नहीं करेगा तो ये मिक्स नहीं होता है। पूरा मालिश बराबर करना पड़ता है। उसके बाद क्या करना है, वो देखना पड़ेगा भाई। देखो, ནང་ལོགས་ལ་དཀར་པོ་ཅིག་ལྷག་བཅུག་ཡོད་མ་རེད། བོང་མདོག་བོང་མདོག་ལྷག་པ་འདྲ་བྱས་ན་ཟ་དུས་ག་ནས་ནི་དཀར་པོ་ཐོན་གྱི་རེད། རེད་བ། འོ་དེ་བཞིན་བོང་མདོག་ལྷག་བཅུག་ཡོད་མ་རེད། གྲོད་ཁོག་ནད་པ་ཆགས་ར། གྲོད་ཁོག་ནད་པ་ཆགས་མ་ར། ཨ་ནི་གྲོད་ཁོག་ནད་པ་ཆགས་རེད། चलो, थोड़ा आग थोड़ा छोटा कर देगा हम। ठीक है ना? चलो, ये हो गया भाई। ད་དེ་ཚོ་སི་ཀིལ་དེ་ཚོ་པུ་ར་ངའི་ཨ་མ་གིས་ལབ་རྒྱུ་རེད་ང་ལ། དྲིན་ཆེན་ཕ་མ་གིས་ལབ་རྒྱུ་རེད། ཕ་མ་གིས་ལབ་རྒྱུ་དེ་འདུག་བ་དེ་བད། ཨ་ནི་སོ་སོ་བཟོས་ནས་ཟ་ཡ་འདུག་བ། གཞན་ག་རེ་ཟན་གོང་བཟོས་ན་བཟོས་ཤེས་ཀྱི་མ་རེད་བ། དེ་ནས་བླུགས་ཁ་བྱས་ན་སྦྱར་ནས་བསྡད་བསྡད་ཀྱི་རེད། ཨ་ནི་དཔེ་མི་སྲིད་དཀའ་ལས་དཀའ་ལས་ཞེ་པོ་ཆགས་འདུག་ཨ་ནི་ཟན་གོང་མ་ཚོས་པ་འདྲ་བྱས་ན་ནི་དཀའ་ངལ་ཆེན་པོ་རེད་བ། ཨ་ནི་གྲོད་ཁོག་བཤལ་དེ་འདྲ་བྱས་འདུག་དེ་ཡོང་གོ་ད་དེ། ད་ག་ལེ་དེ་ཏག་ཏག་འགྲིག་སོང་བ་དེ། बहुत बढ़िया हो गया भाई। ང་ལས་ལབ་ཟིན་རྗེས། अभी देखो भाई। ད་དེ་དཀར་པོ་ཅིག་ལྷག་ཡོད་མ་རེད། पूरा बराबर आ गया भाई। देखो, देखो भाई, कितना अच्छा हो गया, देखो, है ना? དེ་ག་འདྲ་ཞིམ་མདོག་པོ་ཆགས་སོང་། ད་དཀར་པོ་ཅིག་ལྷག་གི་མ་རེད། དོ། ཏིས་གཡོ་དེ་རོ། ང་ཚོ་འདི་ནང་ལོགས་ལ་དཀར་པོ་དང་ཨ་ཊ་དང་ཡི་དེ་ལྷག་གི་འདུག་བ། འོ་དེ་བཞིན་འདི་སྐོར་ར་རྒྱག་ཡ་འདུག་འོ་དེ་གི་རེད་ད། देखो भाई। བཟོས་མ་ཤེས་ན་དཀའ་ལས་ཡོད་རེད་ད། ད་འདི་བཟོས་མ་ཤེས་ན་ཡང་དཀའ་ལས་ཡོད་ཡོད་རོ། སྤྱིར་བཏང་འདི་ལས་སླ་མདོག་ཁ་པོ་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་བས་ཡ། འདི་སྐོར་ར་རྒྱག་ཡ་དང་འདི་མིག་སི་བྱེད་ཀྱི་འདུག་བ། འདི་དཀའ་ལས་ཡོད་རེད། देखो। དོ་དེ། ये लो भाई। དེ་ད་ཆགས་ས། अभी थोड़ा पकने दो। थोड़ा सा पकने दो। མེ་ཏིས་ཆེར་བཏང་རོ། ཏིས་ཞིག་ཚོད། चलो। ཨོ་ཁེ། ཡ་ཡང་ཡོད་ཅིག་སྐོར་ར་ཅིག་རྒྱག་རོ། སྒང་འདི་བ་ལ་བཀན། བ་འདི་སྒང་ལ་བཀན། སྐོར་ར་གཅིག་བརྒྱབ། འདི། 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 འདི་बढ़िया हो गया ना। འདི། ད་དེ་ལ་དཀར་པོ་གཅིག་ལྷག་ཡོད་མ་རེད། ཟན་གོང་དམིགས་བསལ་གྱི་མང་པོ་མང་པོ་བཙོས་དགོས་ཡོད་མ་རེད། མེན་འདི་མིག་སི་ཆགས་ར། ཏིས་ཚོས་དགོས་རེད་ད། མ་ཚོས་ན་བྲོ་བ་ཞིག་ར། མེ་ནོ་འདིར། མེ་བཏང་ར། དཔེ་ཡག་པོ་རེད། ཏིས་ཚོས་ར་ཨ་ནི་ཡ་ཡག་པོ་ཆགས་རེད། ཡུན་རིང་པོ་ཞིག་ཟ་བ་ར་ང་ཚོ་ཟན་གོང་། ད་ཟན་གོང་འདི་ཡུན་རིང་པོ་ཅིག་ལ་ཟ་གི་ར། འོ་འདི་ག་ནི། རྣམ་པ་ལྷན་རྒྱས་ཚོ་ངའི་བརྙན་ཐུང་གཟིགས་མཁན་འདི་ཚོ། ཟན་གོང་བཟོ་སྟངས་འདི་ངས་འདུག་ཟིན་རྣམ་པ་ལྷན་རྒྱས་ལ་འདུག་བསླབ་བྱ་ཡ་ར། ཨ་ནི་ཁྱེད་རང་ཚོ་མིག་ལྟ་གི་ལྟ་གི་བྱས་ནས་བཟོས་ན་ར། ཟན་གོང་འདི་ལ་ར་ཨ་ནི་འདིར་ད་མེན་སའིཌ་ཨི་ཕེཀ་ཅི་ཡོད་མ་རེད། ཟན་གོང་འདི་དཔེ་མི་སྲིད་ཡག་པོ་ཡོད་རེད། ཨ་ནི་གྲོད་ཁོག་ལས་སླ་པོ་མ་རེད། ཞིམ་པོ་ཡོད་ཡོད་རེད་ལབ་ནས་ཞུ་ཡ་ཡིན། ངའི་བརྙན་ཐུང་ལ་ཨ་ནི་ཀོ་མེན་བྲིས་རོགས་བྱེད། ལའིཀ་བྲིས་རོགས་བྱེད། ལའིཀ་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད་ར། བརྙན་ཐུང་འདི་གང་མང་མང་ཤེར་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཡ་ད་ཟན་གོང་ད་འདི་ད་མེ་ཏིས་བཏང་རོགས། ཨ་ནི་ཟན་གོང་ཚོས་ཚར་ཏེ་ངས་སབ་ཇི་བཟོ། ཨོ་ཁེ། ཡ་ཨ་ནི་ད་ཟན་གོང་ཚོས་ཚར་སོང་ར། ཟན་གོང་ཕལ་ཆེར་ཞོར་བབས་པ་ཡིན། ལགས་སོ། ད་ང་སབ་ཇི་བཟོས་ཡིན། སབ་ཇི། ལགས་སོ། དེ། སྣུམ་མང་པོ་མང་པོ་བླུག་མ་སྣུམ་ཏིས་བླུག་ན་འགྲིག། बस बस। इतना काफी है, ज्यादा डालने का जरूरत नहीं है। ठीक है ना? ཁ་ཤས་ཀྱིས་འདི་བླུགས་འདུག་ལྗང་ཡོད་ཌག་སོ་ཡ་བླུགས་འདུག་ང་འདི་འདྲའི་བེད་སྤྱོད་བྱེད་ཀྱི་མེད། ཝི་ནི་གར་ལབ་ཡ་རོ་འདི་ཌག་སོ་ཡ་ལབ་རོ་འདི་འདྲའི་བླུགས་འདུག་འདི་འདྲའི་ང་རྩ་བ་ཉིད་ནས་བེད་སྤྱོད་བྱེད་ཀྱི་མེད་རོ། སྣུམ་ཚ་པོ་ཆགས་འདུག་དེ་སེ་ཡོད་ད། ད་སྣུམ་ཚ་པོ་ཆགས་སོང་། ད་དེ། ལགས་སོ། ये हो गया। ये। ད་དེ། ད་འདི་ཕར་ཚུར་འདི་བྱེད་རོགས། དེ་དེ་བྱེད། ད་འདི་ག་ལ་མ་ས་ལ་བླུགས་ཡོད་ད། चलो। पहले हम अजीनोमोटो डाल देते हैं। देखो, अजीनोमोटो बेसिक མང་པོ་བླུགས་མེད། ཏིས་ལུང་འདིར། ज़्यादा नहीं, थोड़ा डालो भाई, चलता है। ज़्यादा डालने की ज़रूरत ही नहीं है। ये हो गया। ག་རེ། འདི་འདི་རེད། ཅི་ཀེན་མ་ས་ལ། ཨོ། ད་ཅི་ཀེན་མ་ས་ལ་བླུགས་ན་འགྲིག་གོ་རེད། ཤ་གི་མ་ས་ལ་བླུགས་ན་འགྲིག་གོ་རེད། མང་པོ་བླུགས་དགོས་ཡ་མེད། ག་ཅིག་ན་ན་འདི་ན་ལ་འདི་བཙོང་དང་འདི་དྷ་ནི་ཡ་བྱས། སྒོག་པ་བྱས། ཊ་མ་ཊོ་འདི་ཚོ་ཁོ་རང་གི་རོ་འདི་སྟོན་འགྲོ། བྲོ་བ་སྟོན་འགྲོ། ཨོ་ཊོ་མེ་ཊིག་ཁོ་རང་ཡ་ཡོད་ཞིམ་པོ་བྱེད། འདི་ཀ་ཤི་མིར་མིར་ཆི། འདི་ཀ་ཤི་མིར་མིར་ཆི་རེད། ད་འདི་ཀ་ལར་བས་ཏིས་མཐུན་གི་རེད་རོ། ཨ་ནི་ཁ་ཡ་ཏིས་ཚ་པོ་འགྲོ་ཡོད་ད་འདི། ཏིས་ཞིག་བླུགས་འགྲིག་གོ་རེད། དེ་མང་པོ་བླུགས་དགོས་ཡ་མེད། चलो भाई, ये थोड़ा तेज भी है। चलो, ये हो गया। ད་ག་ཚོད་བླུགས་མ་བླུགས་སོ་སོའི་འདོད་པ་རེད་ད། ཁ་ཤས་སབ་ཇི་སེར་པོ་སེར་པོ་ཟ་ཡ་དགའ་པོ་འདུག་ང་ཚོ་དེ་འདྲ་དགའ་པོ་མེད་ད། चलो, ये थोड़ा डाल देंगे। ག་ཚོད་ཐོག་བླུགས་ཤེས། བླུགས་ན་འགྲིག་གོ་རེད། མ་བླུགས་ན་འགྲིག་གོ་རེད། ད་མེན་ཨིན་གྷི་རི་ཌི་ཡེནཊ་འདི་རེད་ད། འུ་པོ། नमक। ཚྭ། ये बहुत ज़रूरी है। पहले ज़्यादा मत डालो, थोड़ा डालो, ठीक है ना? बाद में क्या होता है, आप टेस्ट कर सकते हैं। टेस्ट करने के बाद नमक बराबर नहीं होगा तो आप दोबारा डाल सकते हैं, ठीक है ना? ऐसा है। अभी देखो, अभी क्या करना है, इसको 1मिनट बस इसको ढक्कन लगा के छोड़ दो, ढक्कन लगा के छोड़ दो बस, उसके बाद मालूम हो जाएगा। ཨོ་ལགས་སོ། དེ། འདི་ཆུ་དུ་པུ་ར་མ་བཏང་ར། चलो भाई, अभी क्या करना है? ད་ཆུ་ཏོག་ཙམ་བླུགས་དང་པོ་ཡིན་ན། ཆུ་ཏོག་ཙམ་བླུགས་རོ། ཨ་ནི་ཁོལ་བཅུག་ཏོག་ཙམ། ཡང་ཆུ་ཏོག་ཙམ་ཁོལ་བཅུག་རེད། ཤ་ལུ། ཟན་གོང་ལ་རོ་ཡང་ཟན་གོང་སུབ་སླ་བོ་ཞུ་ཆ་ཆ། སླ་བོ་ཆ་མ་ཆ་སོ་སོ་ལག་པ་ལ་ཡོད་རོ། སུ་ཆུ་ག་ཚོད་མང་པོ་བླུགས་མ་བླུགས་དང་འདི་ཚོ་ཡོད་རོ། ཡང་ག་ཚོད་ཡ་ཡི་སླ་བོ་ཆ་བ་འདྲ་ཅིག་ནི་ཡང་ཨ་ཊ་བླུགས་ནི་རོ་ཡང་གར་པ་བཟོས་ན་འགྲིག་གོ། འོ་འདི་གཅིག་ལྟ་ཡ་ཡོད་རོ། ཅེ་ལོ། ད་དེ་དེ་སི་པན། ང་རང་ཚོ་ནང་ལ་འཐག་གོ་རེད་དེ། སི་པན་ནང་ལ་འཐག་གོ་རེད། ད་དེ་མང་པོ་བླུགས་མེད་རོ། ཐུར་མ་གཉིས་ཤིག་བླུགས་ཡིན། མ་རེད། དམིགས་བསལ་ཁ་ཚ་བོ་དེ་འདྲ་མེད། སི་པན་དེ་ཁ་མ་ཚ་དེ་ཉོས་ཡོད་ར། གཉིས་ཤིག་བླུགས་ཡིན། ཡང་གཞུག་ལ་རོ་སོ་སོ་ཡང་སི་པན་འགྲིག་མེད་ན་གཞུག་ལ་སབ་ཇི་བླུགས་དུས་ཟན་གོང་ཆ་ལ་ཟ་དུས་ག་ལ་ཡང་སོ་སོ་བླུགས་ན་འགྲིག་གོ། ཅེ་ལོ་བའི། སྤྱིར་བཏང་ནི་ཟན་གོང་ལ་ཁ་ཚ་བོ་དགོས། ཏིས་ཏིས། चलो भाई, ये हो गया। चलो, अभी चलो, थोड़ा सा पानी डाल दो। मिक्स। मिक्स कर देंगे। ར། ད་ཡ་ཡོད་ཞིམ་པོ་ཆེ་དེ་ད་ད་དེ་པར་ཡ་ད་དེ། སྙོམས་པོ་རེད། ཞིམ་མདོག་ཁ་ལ་ཆེ་ད། དོ། ད་ཡིན་ཚ་འགྲིག་ཏུ་ཅིག་ལྟ་བ། चलो भाई, अभी टेस्ट करते हैं। नमक कैसा है, टेस्ट करते हैं ना कि नहीं? हाँ, थोड़ा नमक कम हो गया। नमक कम हो गया है, थोड़ा नमक डाल देंगे, ठीक है ना? ཡང་ཚྭ་མེད་ན་ཚྭ་མ་འགྲོ་ན་ཞིམ་པོ་མེད་རོ། ये लो भाई, चलो इसको एक बार घुमाते हैं। चलो भाई, ये घुमा लिया। དེང་སང་ཚྭ་འདི་ཚོ་ལ་འདི་ག་མོ་ངབ་མི་འདུག་ངབ་ཞེ་དྲག་མི་འདུག་ཚྭ་འདི་ཚོ་ལ། चलो भाई, और थोड़ा डाल देते हैं। དེང་སང་ཚྭ་ལ་རོ་འདི་ག་མོ་འདི་མི་འདུག་ངབ་མི་འདུག་ཡ། चलो भाई, अभी बाद में डाल सकते हैं, नमक कम होगा तो। अभी तो बराबर है। अब देखो, एक बार इधर देखो, इधर डालो, देखो। ད་ཏིས་ཁོལ་བཅུག་थोड़ा पकने है। ཏིས་ཁོལ་བཅུག་ར། ར། ད་སུབ་འདི་འདི་ཅིག་རུ་ར། ཏིས་ཁོལ་བཅུག་རེད་ལགས་སོ། ཡ། ཨོ་ཡ། ད་སབ་ཇི་ཚར། ཨོ་ད་སབ་ཇི་ཚར། དེ་ལྟ་ད། དེ། ཨ། སུབ་མང་ལ་འགྲིག་དོ། ད་ད་ནི་སུབ་དགོས་ན་ར་ཡང་ཏིས་བླུགས་ན་འགྲིག་གོ། ད་ཏིས་ཏིས། ཨ། ད་འགྲིག་གོ། འགྲིག་དོ། སུབ་མང་པོ་འོང་ཡང་སླ་བོ་སླ་བོ་ཞུ་ཆེ་སླ་བོ་སླ་བོ་ཞུ་མ་མེད། इतना बहुत है। ཨོ་ཁེ། དེ། དོ། དེ་ད་སོ་སོ་ར་ཡང་སྤྱིར་བཏང་ལ་ར་ཟན་གོང་ལ་ཡ་དེ་འདི་རེད་མེ་ཆུང་བཏང་། སུབ་སླ་བོ་སླ་བོ་ཟ་ཡ་མེད། མི་ཁ་ཤས་ཟ་གི་རེད། ཐ་ལི་ནང་ལ་སུབ་བླུགས་རོགས་ཐ་ལི་བ་པོ་ར་མཐོང་ཡ་མ་རེད། དེ་རེད་ཟ་ཡ་མ་རེད། ཁ་ཆུ་རྒྱབ་ཁ་ཆུ། चलो, हम ढक्कन लगा देंगे अभी। सूप हो गया है। མེ་བསད། चलो भाई, अभी इसको आपको बंद कर देंगे। ལགས་སོ། चलो। ད་དེ་ཟན་གོང་རྡོག་རྡོག་བཟོས་དུས་རོ་ད་དེ་ལྟད་མོ་ཆེན་པོ་ཞུ་ཡོད། ད་དེ་རོ་ད་དེ་རེད་སོ་སོ་སི་ཀིལ་ལ་རོ་ད་སོ་སོ་གི་ད་ག་ལ་རོ་ད་ག་ལ་རོ་ད་འཇིགས་མེད་ཅིག་ལ་ད། ཤེབ་སྟོན་ར་ཟན་གོང་། ཟན་གོང་གི་ཤེབ་སྟོན་མ་རེད་ད་དེ་ཤེབ་སྟོན་ལ་རོ་ཤེབ་སྟོན་མ་ཤེས་ན་རོ་ཨ་ཡང་ལྐུགས་པ་ཆགས་ཀྱི་དེ། ཨོ། ད་རོ། བྱུང་ན་སི་ཊིལ་ཐ་ལི་ཡག་པོ། བོལ་ཅིག་ཡོད་རོ། སི་ཊིལ་ཐ་ལི་འདི་དཔེ་ཡག་པོ། གྱད་ཀྱི་ཐ་ལི་འདི་འདྲ་ལ་བེད་སྤྱོད་མ་བྱས་བྱས། སི་ཊིལ་ཐ་ལི་ནང་ལ་བེད་སྤྱོད་བྱེད། ཨ་ནི་མར་ད་སོ་སོ་ག་རེ་བླུགས་ན་འགྲིག་གོ། དེ་སི་གི་བླུགས་ན་འགྲིག་གོ་རེད། ཨ་མུལ་བ་ཊར་བླུགས་ན་འགྲིག་གོ་རེད། ག་རེ་བེད་སྤྱོད་བྱེད་ན་འགྲིག་གོ་ད། ད་ད། अभी देखो। དེ་དོ། चलो भाई। དེ་ཟན་གོང་ག་འདྲ་བྱས་བཏགས་ད་ཡིན་ང་ཚོ། དང་པོ་ཡིན་ན་འདི་འདི་ཞིག་ར། དེ། ཁུང་དོ་དེ། ད་འདི་སྒོར་སྒོར་བཟོས་ན་འགྲིག་གོ་རེད། ནར་ནར་བཟོས་ན་འགྲིག་གོ་རེད། ཤེབ་འདྲ་མ་འདྲ་བཟོས་ཡོད་ད་དོ་དེ། चलो भाई, देखो भाई, इधर देखो। ले भाई, देखो भाई। अरे यार, ད་ཤོད་ད་ད་སྨྱོན་པ་རེད་དེ། अभी देखो भाई, इसको कैसे करना है, देखो, इसको हिलाना पड़ता है भाई। जब हिलाएगा ना, तब गोल होता है भाई। इसको अमूल बटर डाल के हिलाना पड़ता है। अब चलो, स्किल, एक बार स्किल दिखाता हूँ, देखो भाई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 , देखो। འདུག་ཨ། སྨྱོན་པ་འདྲ་བོ་རེད་ད་དེ། འདུག་ཨ། ད་ག་འདྲ་ཅིག་ད་ཐ་ལི་ནང་བླུགས་དུས་ད་ངས་ཤེབ་ག་འདྲ་བཟོས་ད། ངས་ཤེབ་རྡོག་རྡོག་བཟོས་ཡོད་ད་ཁྱེད་ཚོ་ད། ཞིམ་མདོག་ཁ་པོ་ཞེ་པོ་བཟོས་ཡོད་ད། ཅ་ལོ་བྷའི། One, two, three. དེ་ལྟ་ན། ཝའོ། ག་འདྲ་ཆགས་འདུག་སྨྱོན་པ་འདྲ་བོ་ཆགས་འདུག་ཨ། ཡང་མར་ཆུང་ཆུང་ཞིག་བླུགས། མར་ཆུང་ཆུང་ཞིག་བླུགས་རོགས་ད། སི་ཊིལ་ཐ་ལི་ཚ་བོ་ད་དེ་ཤི། ཅ་ལོ་བྷའི། और एक बना दे। ཟན་གོང་ལ་འདི་གྲོད་ཁོག་ལྟོགས་དེ་ཟ་བ། གྲོད་ཁོག་ལྟོགས་དེ་ཟ་ར་ཨ་ནི་ཟན་གོང་ཡང་མང་པོ་ཟ་འདུག་གྲོད་ཁོག་རྒྱགས་དེ་ཟ་ན་ར་ཡང་ཟན་གོང་ཟ་འདུག་མ་རེད། གྲོད་ཁོག་ལྟོགས་དེ་ཟ་ར་ཨ་ནི་ཡང་ཞིམ་པོ་རེད་ཟན་གོང་། དེ། ལས་སླ་པོ་ཡོད་མ་རེད་ད། དེ་སྐུ་ཞབས་ཡ་ཡ་ལ་ཁྱེད་ཚོ། ལས་སླ་པོ་ཞེ་པོ་ཡོད་བསམ་གི་དེ། ལས་སླ་པོ་ཡོད་མ་རེད་ད་དེ། ད་ད། དེ། देखो। कितना ऊपर जा रहा है देखो। भाई। देखो भाई। སྨྱོན་པ་རེད། देखो। དེ། གཉིས་པ་དེ་ལ་ཨ་ལུ། ད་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 ད། ག་རེ་ཟེར་ངོ་། སྨྱོན་པ་རེད་ཤག་ད། ཨོ། མི་ལ་ཇུས་དགོས་ཟེར། ག་རེ་ལ་ག་རེ་དགོས་རེད། ཨོ་ནས་ད། ཨོ་དེ། ཇི་ལྟར་ནས་གཏམ་དཔེ་ཡོད་རེད། སྐད་ཆ་མང་། རྒན་པའི་གཞོན་པའི་ཤུགས་ལ་རྒན་པའི་ཇུས་ཁྱེར་ལ་ཡོད་ད། ད་གཏམ་དཔེ་འདི་ད་འདི་རེད་བ། ང་ཅི་ལ་མ་རེད། མི་ལ་ཇུས་དགོས་ཟེར་ནས་འདི་གཏམ་དཔེ་ཅིག་ཡོད་ད་འདི། ད་གཏམ་དཔེ་འདི་མ་དྲང་རེད་བ། མ་རེད། चलो भाई, देखो भाई। དེ་ག་འདྲ་སྐོར་ར་ཡོད་དེ་ད་དེ་དེ། གུ་ལི་རེད་བ་ད་ད། དེ་ད་ད། ད་དེ་ད་ད་ད། ད་སྨྱོན་པ་མེད་ན་ག་ད། དེ། ང་འདི་ག་ཡུ་ཊུབ་པར་འདི་ག་བྱེད་དགོས་མ་རེད་ད། སི་ཀིལ་ཡོད་རེད་ང་ལ་དེ། དེ་བཞིན་ང་ཡུ་ཊུབ་བྱེད་དགོས་རེད་དེ། འདུག་ཨ། དེ། ཡ་ད་དེ་བ་ཞིག་གསུམ་དེ་དེ། ཡ། ཡ། རླངས་པ་བར་དེ། སབ་ཇི། སབ་ཇི། ཝའོ། སབ་ཇི་སླ་པོ་སླ་པོ་བཟོས་མེད་ཞིམ་པོ་མེད། སབ་ཇི་དེ་ལམ་སོགས་དེ་ག་རེ་དོ། ཞིམ་པོ་མེད། དེ། དེ། མེ་ཏོག་དེ། དེ་མི་དེ་ལྷ་སོ་དེ། དེ། སབ་ཇི་ཟ་ན། དོ་དེ། ད་དོ། ད་འདི་བི་ཁྱེད་རང་ཚོ། སབ་ཇི་ཟ་ན་དེ་གོ་ནི་གོ་ནི་ལུ་ཡོད། དོ། ཨོ་ཁེ། ད་ཡང་ཁྱེད་ཚོ་སེ་བན་བླུགས་ན། ད་དེ་ངས་ཟན་གོང་དེ་ཆ་ཚང་ཅིག་ངས་རྣམ་པ་ལྷན་རྒྱས་ལ་ངས་འདུག་སྟོན་བཞག་རོགས། བཟོས་སྟངས་ནི་ཅིག་རོགས་ཆ་ཚང་ཅིག་ག་རེ་ག་རེ་བླུགས་དགོས་ཡོད་མེད་ག་རེ་ག་རེ་བྱེད་དགོས་མེད་ཆ་ཚང་ཅིག་སྟོན་བཞག་ཡོད། ཨ་ནི་ངའི་བརྙན་ཐུང་དེ་ལའིཀ་དང་ཨ་ནི་ཀོ་མེན་ཊི་བྱེད་དེ་ཡིན་མིན་སྤྲད་པ་བྱེད་རོགས། ཨ་ནི་བརྙན་ཐུང་དང་པོ་བྱེད་གཟིགས་མཁན་ཡོད་ན་སབ་སི་ཀ་རའིབ་དེ་ཡིན་མིན་བྱེད་རོགས་བྱེད་ལབ་ཞུ་ཡིན། ཨ་ནི་ཤེར་གང་མང་མང་བྱེད་རོགས་བྱེད་ལབ་ཞུ་ཡིན་རོགས། ཨ་ནི་དེ་ཟན་གོང་ད་ལྟ་དེ། དོ་དེ། ང་ཚོ་མི་ལྔ་ཡོད་རེད། དེ་མི་ལྔ་ཁ་ཅིག་ཡིན་འདུག་བཟོས་བཞག་ཡོད། ད་ལྟ་སྤུ་གུ་ཡོང་གི་རེད། ཨ་ནི་ང་ཚོ་ཆར་ཟ་ཡིན། བརྙན་ཐུང་དེ་བཟོས་བྱས་ནས་སྟོན་གོ། ལགས་སོ། སྟོན། ད་དེ་པ་ཕི་ཡ་རེད། ད་ག་རེ་ང་ཚོ་སློབ་གྲྭ་སྤུ་གུ་ཆུ་ཊི་རོ། ད་པ་ཕི་ཡ་ནང་ན་འདུག་ག་ཨོ་ནང་ན་འདུག་སློབ་གྲྭ་སྤུ་གུ་ཆུ་ཊི་རོ། ད་ང་ཚོ་ད་རེ་ཁ་ལག་ཉིན་གུང་ཁ་ལག་དེ་ཆ་ལ་ཟ། འདུག་བཞིན་པ་ཕི་ཡ་ཅིག་གཏུབ་བསྡད་ཡོད། ལགས་སོ། པ་ཕི་ཡ། པ་ཕི་ཡ་དང་འོ་ཡིན་ཅི་ཨ་དིག་རོ་ཏེས་ཡོད་ཞིམ་པོ། ཡ་ཡ། ཨོ་ཁེ། ད་དེ་འབྲུ་དེ་ཚོ་མ་སྟོན། ལས་ཅིག་བས་ཅིག་ཤོད་ཀྱི་ཤོད་ཤོད་ནང་པོ། འདི་ཁོ་རང་ང་སྟོན་ཐུབ་ཀྱི་མ་སྟོན། འདི་འདུག་འདི་ཆེ་ག་ཧ་ཅི་ག་པགས་པ། ཨོ། དུ་སར། པགས་པ་ཁོ་ན་པི་ལེ་ཊི་ཅིག་ཤར། ཤར་པི་ལེ་ཊི་ཅིག་སྟེ། པི་ལེ་ཊི་ཅིག་ཤར། ཟན་གོང་བར་ཕ་གི་རྒྱུ། ཕ་གི་རྒྱུ། ཕྱིར། चलो भाई। གཅིག་གཅིག་ཁྱེར་ལ། མེ་ཏོག་ཟན་གོང་ཞིམ་ལེ་དོ། ཞིམ་པོ་འདུག་ཡོད་ཞིམ་པོ་ཟེར་ཏེ། སྙོམས་པ་རོ། ཞིམ་པོ་ཟེར། ཨ་ལེ། ཆུ་ཆུ། སྙོམས་པ། སྙོམས་པར་ཏེ། ཨ་ཅག་ཞིམ་ལེ་ཟེར། ཡོད་ཡོད་ཞིམ་པོ་ཟེར་ཏེ། ད་སི་པི་ནེ་པི་གོ་ན་ལུ་མ་ཤི་ཏེ་པ་ལ་ཁི་ལ་སི་ཏེ། ཨ་ནི་ད་ཐུབ་བསྟན་ཅིག་ལ་ཡ། ཡ་པ་ལ་ཨ་མ་ལའིཀ་ཨེན་སབ་སི་ཀ་རའིབ་བྱེད་མ་ཤི། ཨོ་ཡ། ཨོ་ཡ། ཁོང་དམ་གྱི་ཤི། ཡ་ད་ཅིག་ཁྱོད་ཟན་ད་ད། ད་ཞིམ་པོ་ཟན་གོང་ཞིམ་པོ་ཡོད་པ་རོ་ཡ་སྙོམས་པ་རོ་ཡ་དེ། ཟན་གོང་ག་ཞིག་ཐོག་མ་ཟ་ཐོག་མ་ག་དུས་ན་ཟ་རྒྱུ་ཡོད་མ་རེད་ད། ཟན་གོང་མཛུབ་ལྔ་བསྒྱུར། ཟན་གོང་ནང་མཛུབ་ལྔ་བསྒྱུར་རོ། དུ་ཟོ། དེ་མ་མི་དགོས་མ། ཡ་ཡ་ད་རྗེས་མའི་ཡིན་ནོ་རྗེས་དགོས་རོ། མི་ཚེ་ཞུ་ཡས་ཁ་ཡོད་ཞིག་མི་འདུག་རོ། ངེད་ཀྱི་ཨ་ནི་ཟན་གོང་ཟོས་སྟངས་ཆ་ཚང་ཞིག་ངས་འདུག་སེ་རྣམ་པ་ལྷན་རྒྱས་འདུག་ལབ་བཞག་ཡོད། ཨ་ནི་བི་ཌིའོ་དེ་ཤེར་གང་མང་མང་བྱེད་རོགས་བྱེད། བྱུང་ན་ཨ་ནི་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ་ལ། ཨ་ནི་གཞན་དག་རེད་ལ། ངའི་སེ་ཨོ་ཁེ། ལགས་སོ། ཨ་ནི་རྗེས་མའི་ཡིན་ནོ་ནང་མཇལ་ཡོང་གོ། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ་ཚང་མ་ལ། བཀྲ་ཤིས་བདེ་ལེགས། གྲོགས་ཚོ་ལ་བཀྲ་ཤིས་བདེ་ལེགས། མོ་ཟན་གོང་ཡོད་ཡོད་ཟེར་ད་དེ། ཡག་ཤོས་མོ་ཟེར་ཟན་གོང་། ཡག་ཡོད་དགའ་བར་ཟན་གོང་ལ། སྐྱེ་རོང་བུ་མོར་མོ། ཧའི་ལ་མེ་ཏོག་ཕ་ལན་ཀི་སྤྲད། ཨ་ཡག་པ་རེད། Wait and watch. ལགས་སོ། བཱའི་བཱའི། ཚང་མ་ལ་ཊེག་ཀེར།